来只婆娘。 来句许不欢乐新播客。 轻松过周末。 各位周末快乐，欢迎来到这一期的欢乐新播客。 ཡ། རྣམ་པ་ཚོ་ཕེབས་པ་དགའ་བསུ་ཞུ། 哎，最近呢，在我们中国藏歌榜上有一首歌，叫《卡尔多珠母》，哎，非常好听，很受大家的欢迎。梦雪有没有印象？ རེད་རེད་རེད། ཏག་ཏག་རེད། ད་ཁ་སྟོད་འབྲོག་གི་བུ་མོ་ཟེར་བའི་གླུ་དབྱངས་འདི་འདྲ་ཞིག་ནི་ང་ཚོའི་མགོ་ལོག་དར་ལག་རྫོང་ནས་ཕེབས་པའི་ན་གཞོན་གླུ་མ་པད་མཚོ་ལགས་ཀྱིས་ལེན་པའི་གླུ་དབྱངས་ཅིག་རེད་འདུག་ག། 没错，来自青海果洛的班措。那今天呢，班措将带着他的作品来到欢乐新播客。接下来我们通过一段短片来认识班措。 ཡ། མཉམ་དུ་ཅིག་ལྟ། པད་མཚོ། བོད་ཀྱི་གསར་སྐྱེས་གླུ་མ། 1998ལོར་མགོ་ལོག་དར་ལག་ཏུ་སྐྱེས། 2017ལོར་བརྩམས་ཆོས་ཐོག་མ་ང་དང་ཁྱེད་ཀྱི་བར་ཐག་ཅེས་པ་བརྩམས་ཤིང་། ལོ་དེར་ཨ་མདོ་བརྙན་འཕྲིན་གྱི་སེར་པོ་གསེར་གྱི་གར་སྟེགས་ཞེས་པའི་དགོང་ཚོགས་ལ་ཞུགས། མཚམས་ཚད་ལ་གཞས་ལ། ང་དང་ཨ་ཕྱིའི་གཏམ་རྒྱུད། གཞས་ཡ་རེ་ལོ། ཁ་སྟོད་འབྲོག་གི་བུ་མོ། མ་སེམས་ཅན་དཀའ་བ་ཇེ་ཡག་རེད་སོགས་ཡོད། རེད། གྲོགས་པོ་དང་མ། དེ་རིང་ང་ཚོས་དགའ་སྤྲོའི་ཕོ་ཉ་ནང་གདན་འདྲེན་བྱས་པའི་སྐུ་མགྲོན་འདྲ་ཞིག་ཡིན་ན། མགོ་ལོག་དར་ལག་རྫོང་ནས་ཕེབས་པའི་བོད་ཀྱི་ན་གཞོན་གླུ་མ་པད་མཚོ་ལགས་ཡིན། 来，掌声有请我们今天的欢乐新播客，来自青海果洛达日县的青年歌手班措，有请。 ཡ། པད་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 欢迎， བཀྲ་ཤིས་བདེ་ལེགས། 欢迎班措。 ཡ། པད་མཚོ་ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པ་དགའ་བསུ་ཡོད། བཀའ་དྲིན་ཆེ། ཐོག་མ་ང་ཚོའི་བརྙན་འཕྲིན་འདི་གི་གྲོགས་པོ་ཚོ་ལ་ཁྱོད་ཀྱིས་འཚམས་འདྲི་ཅིག་གནང་རོགས་གྱིས། ཡ་ཡ་ཡ། ཤ་རུས་གདུང་རྒྱུད་གཅིག་པའི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ད་ཐེངས་དགའ་སྤྲོའི་ཕོ་ཉའི་ལེ་ཚན་འདིའི་ནང་དུ་གདན་ཞུས་གླུ་མ་འབོད་པའི་པད་མཚོ་ཡིན། ངའི་ཕ་ཡུལ་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་ཡིན། ལགས་སེ། ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཕེབས་པའི་ད་ཕལ་ཆེར་ལོ་ཆུང་ཤོས་ཀྱི་གླུ་མ་ཅིག་ཡིན་ས་རེད་བ། 哎，欢迎欢迎我们非常美丽质朴的果洛伯母哈。 རེད་རེད། 接下来我们把这个舞台交给班措。 ཡ། ང་ཚོས་མཉམ་དུ་ལྟད་མོ་ཅིག་ལྟ། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ད་ཐེངས་དགའ་སྤྲོའི་ཕོ་ཉའི་ལེ་ཚན་གྱི་གདན་ཞུས་གླུ་མ་པད་མཚོ་ཡིན། ངས་འདི་ནས་འོས་སྦྱོར་བྱེད་རྒྱུའི་གླུ་འདྲ་ཟེར་ན་ང་དང་ཨ་ཕྱིའི་གཏམ་རྒྱུད་ཟེར་ཤོད་རྒྱུ་འདི་ཡིན། འདིའི་ཚིག་ཡིན་ན་མགོ་ལོག་རྒྱང་སྤྲུལ་གྱིས་བྲིས་ནས་དེ་མོ་ཟིག་རེད། དེ་ནས་འདིའི་དབྱངས་འདྲ་ཟེར་ན་ད་དམངས་ཁྲོད་ཀྱི་དབྱངས་ཟིག་ཚུར་ར་ཙིག་གེ་ཟིག་བསྒྱུར་བཏང་ནོ་དེ་མོ་ཟིག་ཡིན། དེ་ནས་འདིའི་གླུ་འདིའི་རྒྱབ་ལྗོངས་གཙོ་བོ་འདྲ་ཟེར་ན། ད་ཚིག་རྩོམ་པ་པོ་ཁོ་དང་། དེ་ནས་ཁོའི་ཨ་ཕྱི་གཉིས་ཀའི་བར་གྱི་ད་གནའ་ནས་ད་བར་གྱི་གཏམ་རྒྱུད་ཟིག་ཟེར་ར་བྲིས་ཡོད་ནོ་དེ་མོ་ཟིག་རེད། དེ་ནས་ངས་གནམ་འོག་གི་ཨ་ཕྱི་ཡོངས་ལ་ལུས་ལ་ན་ཚ་མེད་པ་དང་། ཅི་བསམ་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཁྱེད་ཀྱི་སྣང་བ་སུ་མིན་རུང་ཐུགས་བརྩེ་བའི་ཞགས་ དགའ་སྤྲོའི་ཕོ་ཉ། 咱就喜不欢乐新播客， 轻松过周末。 再次欢迎班措，接下来我们一起来到今天的互动环节。 རེད། པད་མཚོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད། ད་ང་ཚོའི་པད་མཚོ་ངོ་ཤེས་ཀྱི་འདྲ་ཞིག་ན་ཚང་མ་ཁྱོད་ཀྱི་ཁ་གཏད་འབྲོག་གི་བུ་མོ་ཟེར་གླུ་དབྱངས་ཅན་གི་ལེ། དེ་ང་ཚོའི་གི་ད་ཁམས་པའི་དགའ་ཚལ་ནང་ལ་མང་པོ་ཅིག་གཏོང་ཚང་མའི་གི་དགའ་བསུ་ཆེན་པོ་ཐོབ། དེ་འདྲའི་བཟོ་ནས་ད་ངོ་ཤེས་ཡོང་ཟིག་རེད། ཨ་ནི་གླུ་དབྱངས་དེ་ང་ཚོ་ལ་དང་པོ་ངོ་སྤྲོད་ཐུང་ཐུང་ཅིག་བྱས་ན། ཡ་ཡ་ཡ། ད་ཁ་གཏད་འབྲོག་བུ་མོ་ཟེར་ཤོད་རྒྱུ་འདིའི་ཚིག་འདྲ་ཟིག་ཡིན་ན། དགེ་རྒན་བོང་སྟག་རི་ལགས་བྲིས་ནི་དུམ་ཟིག་རེད་མོ། དེ་ནས་འདིའི་དབྱངས་ཡིན་ན་ད་དགེ་རྒན་སྒྲོལ་མ་སྐྱབས་གངས་ཅན་པ། གངས་ཅན་པ་སྒྲོལ་མ་སྐྱབས། རེད་རེད་རེད། དེ་གི་བྲིས་ནི་དུམ་ཟིག་རེད། ད་ངས་འདི་ལས་རྒྱུའི་དམིགས་ཡུལ་འདྲ་ཟིག་ན་ད་འདི་རྒྱབ་ལྗོངས་གཙོ་བོ་ཆི་བཤད་ནི་རེད་ཟེར་ན་ད་འབྲོག་མོ་ཟིག་གི་ཉིན་ཚིག་གི་ལས་ཀ་འདི་བཤད་ནི་རེད། ད་ནང་དུས་ནས་དགོང་མོ་བར་གི་འབྲོག་ལས་འདི་བཤད་ནི་རེད། དེ་ཡིན་ན་ད། དེ་ནས་ང་རང་གི་འབྲོག་མོ་ཟིག་ཡིན་པའི་ཆ་ནས། དེ་ནས་ད་འབྲོག་པའི་འཚོ་བ་འདི་ཧ་ལས་པ་ཅིག་དགའ་བ་དང་དུང་བ་ཡོད་གི་རེད། དེ་ཡིན་ན་ད་རང་གི་ཡང་དུམ་ཟིག་ཅན་གི་ཡང་ལེན་ནས། དེ་ནས་གཉིས་པ་འདྲ་ཡིན་ན་ད་དེང་སང་གི་འབྲོག་ས་ནས་དེ་མོ་ཁྱིམ་ཚང་ཕལ་ཆེ་བ་ཟིག་མ་ར་ཆི་ཟེར་དགོས་རེད། གྲོང་ཁྱེར་ནང་ཡོང་ན། གྲོང་པ་ནང་ཡོང་དེ་མི་འདུག་འོང་། རེད། དེ་ན་ད་བུ་ཕྲུག་དང་ཞ་ཞི་ཆི་ཡིན་ན་དེ་ཆི་ར་ཅིག་འབྲོག་པ་གི་འཚོ་བ་བོ་ཤེས་ནི་ཆི་གི་བརྗེད་འགྱོ་ཁོ་ནི་འདྲ་འདྲ། རེད་རེད། མི་ཤེས་ནི་ཆི་གི་ཅིག་ད་འབྲོག་པ་གི་འཚོ་བ་ཆི་མོ་ཟིག་མི་ཤེས་ནི་དེ་མོ་མང་གི་མོ། རེད་རེད་རེད། དེ་ན་ད་དེང་སང་ཅིག་བརྙན་འཕྲིན་གི་ལམ་ཡིན་ན་ཆོག་གི། དེ་ནས་ཁ་པར་གི་ལམ་ཡིན་ན་ཆོག་གི། ད་གང་མང་མང་ལྟ་རྒྱུ་གི་རེད། རེད་རེད། དེ་ན་ད་ང་རང་གི་གླུ་འདི་མོ་ཟིག་ལས་ན། རྐྱང་གཞས་འདི་མོ་ཟིག་ལས་ན། དེ་ཅིག་ཁ་པར་ནང་ནས་ཨེ་རིག་ག་ད་རིག་ན་ཅིག་ད་ཚང་མ་གི་ཞ་ཞི་ཆ་ཡིན་ན་ཅིག་དང་མ་བརྗེད་སོང་ནི་ཆི་གི་སི་ར་ཕྱིར་དྲན་ཙམ་ཟིག་རེད་རེད་རེད། དེ་ནས་ད་མི་ཤེས་ནི་ཆི་གི་བག་ཆགས་ཙམ་ཟིག་ལགས་སོ་ལགས་སོ། བག་ཆགས་ཙམ་ཟིག་ར་བཞག་ཐུབ་སོང་ན་ད་དེ་ཡང་ཅིག་གླུ་དབྱངས་འདི་ཕུལ་བའི་དམིགས་ཡུལ་གཙོ་བོ་འདྲ་ རེད། དམིགས་ཡུལ་གཙོ་བོ་འདྲ་རེད་མོ། ལགས་སོ་ལགས་སོ། དེ་ཡིན་ནི་གི་ད་གཙོ་བོ་དེ་མོ་ཟིག་གི་ལས་ནི་ཡིན། ལགས་སོ་ལགས་སོ། ད་དེ་ད་རུང་སྙིང་གི་སྟེང་ནས་མི་ཚང་ས་ད་ནི་དེ་ནས་ཅིག་མི་འདང་ས་མང་རྒྱུ་རེད། ད་དེ་ཚོ་ཚང་མ་ཁྱོད་རང་ད་རུང་དཔེ་མ་སྲིད་པ་ཆུང་ཆུང་རེད་བ། རེད། དེ་ནས་ད་མང་རྒྱུ་རེད། ད་ཡིན་རུང་གི་རང་གི་དེ་སྙན་ད་ནི་ད་ཆ་གི་སྟེང་ནས་ཅིག་སྡུག་རུས་འདྲ་ཟིག་བརྒྱབ་པས་དེ་ནས་སྙན་ལེན་པ་གང་རྩེ་མོ་སྒྱུ་རྩལ་རིག་གནས་ཡོད་མོ། རེད་རེད། དེ་སང་སྙན་བླངས་ནས་སི་ར་ཁྲིད་དེ་དེ་ཡིན་ནས། ད་ངས་ཆེད་དུ་མི་སྙན་བླངས་ནི་རེད། ལགས་སོ་ལགས་སོ་ལགས་སོ། ད་ཁྱོད་རང་ལ་ཆ་མཚོན་ནས་བཤད་བཞག་ན་ད་ལྟ་འདྲ་ཅིག་ནི་ལོ་ཆུང་ཆུང་རེད་བ། ཨ་ནི་ཐེངས་དང་པོ་གླུ་ལེན་རྒྱུ་ཡིན་ནའང་འདྲ། སྙན་ལེན་རྒྱུ་ཡིན་ནའང་འདྲ། ཚང་མ་ག་ལེ་ག་ལེ་སློབ་སྦྱོང་བཟོ་ནས་ཡ་ད་ཇེ་ཡག་ཇེ་ཡག་འགྲོ་གི་རེད་བ། ཨ་ནི་ད་ད་ལྟ་ནི་དཔེ་མ་སྲིད་པ་ཡག་པོ་འདུག་ཨ་ནི་རྗེས་མ་འདྲ་བྱས་ན་ཇེ་ཡག་འགྲོ་རྒྱུ་རེད་ཤག་ཤག་རེད་འདུག་བ། 你看班措的家是来自青海果洛达日县的哈。 对。 我们知道咱们的藏区每个地方都有自己家乡的好听的歌儿，能不能给我们秀一下你们老家的那个民歌？ རེད་རེད། 来一段。 དེ་ན་ངས་ད་ཚན་པ་ཁུར་མ་ཟིག་བླངས་ཨ། ལགས་སོ་ལགས་སོ། ཨོ་འགྲིག་ལ་སང་སང་ཡེ། མ་རྒྱ་ནོ། མགོ་ནས་དྲག་ཨོ་ཆ་ལ་སི་མ་ཡེ། འབབ་གི་ནོ། དེ་ ཡ། ད་ངོ་མ་འགྲིག་སོང་སོང་། རྨ་རྒྱལ་རྩེ་ནས་གྲགས། ཆར་ཟིལ་མ་འབབ་པའི་རྟེན་འབྲེལ་རེད་ཟེར་བ། ད་ངོ་མ་རྟེན་འབྲེལ་ཡག་པོ་དྲང་པོ་བཞག་སོང་བ། ལགས་སེ་ལགས་སེ་ལགས་སེ། ངོ་མ་སྐད་སྙན་པོ་འདུག་ག། ཡག་པོ་རེད། 特别好听哈。 རེད་རེད། ངོ་མ་རེད། ཨ་ནི་པད་མཚོ་འདྲ་ཅིག་ཡིན་ན་གླུ་དབྱངས་ལེན་རྒྱུ་ཐོག་མ་ཁྱོད་རང་ལ་བག་ཆགས་བཞག་མཁན་ཟེར་ནའང་འདྲ། ད་ཅི་འདྲ་བཟོ་ནས་གླུ་དབྱངས་ལེན་རྒྱུ་གི་ལམ་འདི་ནས་བུད་སོང་ཟེར། ད་གླུ་དབྱངས་ལེན་རྒྱུའི་ལམ་ཁ་འདི་འདྲ་ཟེར་ན། ད་དང་པོ་ང་བག་ཆགས་བཞག་ནོ་ང་རང་གི་ཨ་མ་ཡིན་མོ། ང་ཨ་མ་འདི་ཡ་མཚན་གླུ་བླངས་རྒྱུ་དགའ་ནི་རེད། ཁྱོད་རང་ཨ་མ་ནི་འདྲ་ཡོད་ས་རེད་བ། ང་ཨ་མ་འདི་ཡ་མཚན་གླུ་བླངས་རྒྱུ་དགའ་ནི་རེད། དེ་ནས་ད་ང་གཉིས་ཀ་རྫི་གི་ཡིན་ན་ཆོག་གི། དབྱར་རྩྭ་བརྐོ་ནས་འགྲོ་དུས་དེ་སྐབས་སུ་ངེད་ཀྱི་ཨ་མ་གི་གླུ་བླངས་ཡི་དེ་འགྲོ་ཧེ། ད་དམག་གླུ་དང་དུམ་ལ་སོགས་བླངས་ཧེ། ལགས་སེ། དེ་དུས་ད་དེ་དུས་ང་ཆུང་ནི་རེད་རེད། རེད། ང་ཆུང་ནི་རེད། ད་ཨ་མའི་གླུ་ཉན་ནས་དེ་འགྲོ་ནི་ཡིན། རེད། དེ་ནས་ད་འགྲོ་ཡི་དེ་མིན་ནི་ད་ནི་ཡང་ང་རང་གི་གླུ་བླངས་རྒྱུ་དགའ་ནི་ཡིན་གི་ཡིན་གི་ཅིག་དེ་མོ་བག་ཆགས་བཞག་འོང་ད། ལགས་སེ། དེ་ནས་ང་རང་གི་ཨེ་ཤེས་དུས་དེ་ནས་མི་ཤེས་ནི་ཆ་ཨ་མ་ང་ཅིག་འདི་འདི་མོ་ཟེར་ང་རྩ་བ་ཧེ། དེ་ནས་དེ་མོ་ཟིག་གི་ད་བག་ཆགས་དང་པོ་འདྲ་བཞག་ནོ་ང་རང་གི་ཨ་མ་ཡིན། ལགས་སེ་ལགས་སེ་ལགས་སེ། ཨ་ནི་རྗེས་མ་ཁྱོད་རང་གླུ་ལེན་རྒྱུ་གི་ལམ་དེ་ཐོག་འགྲོ་ཡོང་དུས་ཟེར་གི་རེད་བ། ཨ་ནི་ཁྱོད་ཚོ་ཨ་ཕ་ཨ་མ་ཚང་མ་གི་ཁྱོད་ལ་རྒྱབ་སྐྱོར་ཡོད་རེད་དམ། ད་ཐོག་མར་ང་གླུ་བླངས་ཡོང་དུས་ང་ཡུལ་བ་གི་རྒྱབ་སྐྱོར་ཆེན་པོ་ཡོད་ནི་མ་རེད། ལགས་སེ། རྒྱབ་སྐྱོར་ཆེན་པོ་ཅང་ཡོད་ནི་མ་རེད་ད། ཅིག་ཁྱོད་གླུ་བླངས་ན་བ་ནི་མ་རེད་ད། ལགས་སེ། གླུ་གི་ལམ་ཁ་འདི་སོང་ན་བ་ནི་མ་རེད། དེ་དེ་གི་ཁྱོད་གི་ཡི་གེ་སྦྱོང་ཟེར་ནི་རེད། ལགས་སེ། ད་སློབ་སྦྱོང་བྱེད་དུས་ག་གི་དུམ་ཟེར་ནི་རེད། ལགས་སེ་ལགས་སེ། དུམ་ཟེར་རེད། ད་ནི་ཁྱོད་ཨ་ཕ་ཨ་མ་ལ་རྫི་ལི་མེད་དོ། གླུ་ལེན་བཞིན་དུ་སློབ་སྦྱོང་བཟོ་སྦྱོང་བཟོ་ནི་རེད་འོང་ལེ་རེད། ལགས་སེ་ལགས་སེ་ལགས་སེ། དུམ་ཟེར། ཨ་ནི་ཁྱོད་ཚོ་ཨ་མ་འདྲ་བྱས་ནས་ཁྱོད་ཚོ་ཕ་ཡུལ་ལ་གླུ་ལེན་མཁན་ནང་ནས་སྐད་ཡག་མོ་ཡིན་ས་རེད་བ། ཡོད་ནི་རེད། ཨ་ལེ་ཨ་ལེ་ཨ་ལེ། དེ་ནས་ཨ་མ་གི་ད་དེ་དུས་མགོ་ལོག་ཁུར་ཐོག་ན་རྩེ་ཆེན་རྩེ་གི་མོ། དེ་སྐབས་སུ་ད་ཨ་མ་ཁུར་ཐོག་གི་དེ་ནང་ང་གླུ་བླངས་ནས་སོང་ནི་རེད། ཁྱོད་རང་ལ་གླུ་ལེན་རྒྱུ་གི་བག་ཆགས་ཐོག་མ་བཞག་མཁན་འདྲ་ཞིག་ནི་ཁྱོད་རང་གི་ཨ་མ་རེད་ཟེར། ཨ་ནི་དེ་རིང་ང་ཚོའི་དགའ་སྤྲོའི་ཕོ་ཉའི་གི་དགའ་སྟོན་འདིའི་ཐོག་ནས་ཁྱོད་རང་གི་ཨ་མ་གི་ཁྱོད་ལ་བསླབས་པའི་གླུ་ཐུང་ཐུང་ཅིག་ལེན་ན། ཡ་ཡ་ཡ། ད་ང་རང་གི་རྐྱང་གཞས་དང་པོ་ཡོད་མོ། རེད། ད་འདི་དབྱངས་ང་རང་གི་ཆོད་ན་ཙི་གི་ཤེས་ནི་རེད། ད་གི་ངའི་དབྱངས་འདི་བཏང་ནི་ཙི་གི་ཤེས་ནི་རེད། ཡིན་རུང་ངའི་ཚིག་མི་ཤེས། ལགས་སེ། ཚིག་བཏང་བ་མི་ཤེས་ཏེ་ང་ཨ་མ་གིར་རྩ་བའི་དུ་མི་ད་ཨ་མ་དང་ངེད་གཉིས་ཀྱི་ལྷ་ན་བླངས་ཡི་དེ་ཡིན་ནི། ལགས་སེ་ལགས་སེ། གླུ་དབྱངས་དེ་མིང་ལ་ཅི་ཟེར། ང་དང་ཁྱེད་ཀྱི་བར་ཐག་ཟེར་བ། ང་དང་ཁྱེད་ཀྱི་བར་ཐག་ཡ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 ། ད་ནི་ཨ་མ་ཁྱོད་གཉིས་ཀྱི་མཉམ་པོ་ལེན་རྒྱུ་གི་གླུ་དབྱངས་དེ་དེ་རིང་འདི་ནས་ཐུང་ཐུང་ཅིག་ལེན་ནི་རེད་བ། ཡ་ཡ་ཡ་ཆོག་ཡ། ཡ་ཡ་ཧ་ལེ། ང་ཁྱོད་ཕྱོགས་སོ་ས་ཡ། ཡོང་འདི་ན་ད་འདོ་བ་སོ་ངེད་གཉིས་ད་ངེད་གཅིག་འཇོག་ད་འདོ་བ་སོ་རྩ་འཁོར་ཆུ་འཁོར་རེ་ང་མ་འཁོར་སོ་དུ་གི་དེ་གཅིག་སྔོན་མ་ཡིན། ཡ་ཧ་ལེ། ང་ཁྱོད་ཕྱོགས་སོ་ས་ཡ། ཡོང་དེ་ན་ཆུ་སོང་སོ་ངེད་གཉིས་ད་ངེད་གཅིག་འགྲོ། ཆུ་གཙང་སོ་ཨ་འགི་བ་འགི་རི་ལ་ང་མ་འགི་སོ་དུ་གི་དེ་གཅིག་སྔོན་མ་ཡིན། 哎，真好！你看妈妈教的这么好听的一首歌哈，第一首单曲，非常的好听，也能够感受到班措是一个特别孝顺的孩子。通过镜头给妈妈送上一份祝福吧。 ཡ་ཡ་ཡ། ད་ཨ་མ་གི་ངེད་ཆོ་ག་མྱིང་སྲིང་དྲུག་ཡོད་ནི་རེད། ད་དུ་ཆ་ཉོ་རེད། ད་ཁ་ནས་འདུམ་ཟི་ཡོང་ནོ་ངོ་མ་དཀའ་མོ་རེད་ན། རེད་རེད་རེད། ད་དེ་ན་ངས་དེ་རིང་འདི་ནས་ཨ་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སེ་ལགས་སེ། མྱིང་སྲིང་ཆ་འདི་མི་ཆུང་ཆུང་འདི་ནས་ད་ཁ་ན་འདི་མི་ཟི་སོང་ནོ། ཨ་མ་ལ་བཀའ་དྲིན་ཆེ་ཞུ། ཐུགས་ནམ་མི་ཚེ་རིང་ཡོང་རེད། ལགས་སེ་ལགས་སེ། 祝妈妈健康长寿，永远开心快乐哈。 རེད། ངོ་མ་ད་ང་ཚོའི་དྲིན་ཆེན་ཨ་མ་འདྲ་ཅིག་ཡིན་ན་ནང་འོག་ལ་ད་ཆེས་བཀའ་དྲིན་ཆེ་བའི་གི་མི་ཅིག་རེད་བ། ནི་ཁྱོད་ཚང་ཡིན་ན་ས་ཉི་སྲིད་དྲུག་ཡོད་རེད། ཞི་བོ་རེད་བ། ད་ཨ་མ་གི་ཁྱོད་ཚང་ཚང་མ་ཡ་གསོ་སྐྱོང་བཟོ་བདག་སྐྱོང་བཟོ་ད་ཨ་མ་ལ་བཀའ་དྲིན་ཆེ་ཟེར། ཨ་ནི་ཁྱོད་རང་འདྲ་ཅིག་ཡིན་ན་ད་ལྟ་གླུ་དབྱངས་ལེན་རྒྱུ་གི་ལམ་ནང་འགྲོ་བཞིན་ཡོད་རེད་བ། ཨ་ནི་ཁྱོད་སྔོན་མ་ཆེད་ལས་འདྲ་དེ་འདྲ་སྦྱོང་ཨེ་མྱོང་། དུམ་དུམ་མྱོང་། ཨ་ལེ། ཙི་གེ་ཟིག་སྦྱངས་མྱོང་། ཨ་ལེ། ད་ཐོག་མར་ང་སློབ་ཆུང་ནང་སློབ་གྲྭ་སོང་རེད་མོ། དེ་ནས་ད་ང་སློབ་ཆུང་ནང་ནས་ལོ་རིམ་དྲུག་པ་ནས་མཐར་ཕྱིན་སོང་། ཨ་ལགས་སེ། མཐར་ཕྱིན་སོང་ཡིན། དེ་ནས་ང་དམའ་འབྲིང་མ་འགྲིམས་ཡིན། ཤར་སེ་མོ་གི་སྨིན་ཐང་སློབ་གྲྭ། སྤྲུལ་སྐུ་རྡོ་རྗེ་བརྟན་ལས་རིགས་ལག་རྩལ་སློབ་གྲྭ་ཟེར་གི། ལག་རྩལ་སློབ་གྲྭ་རེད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 ། ང་དེ་ནང་ང་སོང་ནི་རེད། ལགས་སེ། དེ་ནང་ང་སོང་དུས་ད་ང་གླུ་གར་ནང་འདུག་གོ་གི་ཟེར་ནི་ཡི་བ། ལགས་སེ། ཡང་ཡི་བ་གི་ཙི་གེ་ཟིག་ཡང་ད་ཁྱོད་གླུ་གར་ནང་འདུག་ན་བ་ནི་མ་རེད། དེ་ནས་ད་ཁྱེད་ཀྱི་ཡི་གེ་སྦྱོང་། ལགས་སེ། དེ་ནས་ང་ཡང་ཡི་གེ་སྦྱོང་ས་སྒྲ་རིག་ནང་བཞག་བཞག་ད། ཨ་ལ། དེ་མོ་ཟིག་དེ་ནས་ད་དེ་སྐབས་སུ་ང་ཙི་གེ་ཟིག་གླུ་གར་སང་གི་འཛིན་གྲྭ་ཆེ་གི་ཅིག་གླུ་བླངས་ཁོ་ནི་འདྲ་འདྲ་ཅིག་བྲོ་འཁྲབ་གོ་རེད་བ། བྲོ་འཁྲབ་གོ་ནི་འདྲ་འདྲ། དེ་དུས་གླུ་གར་གི་དགེ་རྒན་དགེ་རྒན་རྡོ་རེད་རེད་མོ། དགེ་རྡོ་རེད། ཨ་ལེ། དེ་རེད། དེ་ནས་དགེ་རྒན་རྡོ་རེད་གི་ཨ་ཁུ་པདྨ་དང་ཙབ་ཁོ་ནི་འདྲ་འདྲ། དེ་མོ་གོ་དུས་ད་ང་ག་ནང་གླུ་གར་ནང་ཡོད་ན་ང་ཅིག་ཙི་གེ་ཟིག་ ཤེས་ས་རེད། ཤེས་ས་རེད། ཁྱོད་རང་གི་མོས་པ་ཆེན་པོ་ཡོད་རེད་བ། རེད། དེ་མོ་ཟིག་རེད། དེ་བསམ་ནས་དེ་ནས་ད་དེ་ནས་ལོ་གསུམ་དེ་མོ་བུད་སོང་ནི་རེད། ཨ་ལེ། དེ་བུད་སོང་ནི་ད། དེ་ནས་ཡང་ང་ད་རུང་ཕྱིར་གླུ་གར་ནང་འདུག་བསམ་གི། ལགས་སེ་ལགས་སེ་ལགས་སེ། དེ་འདི་དེ་ནས་ང་དེ་ནས་སྒྲ་རིག་མཐར་ཕྱིན་སོང་ཚར་ནི་ད་ནི། ངའི་ཡི་བ་ང་ཕྱིར་གླུ་གར་ནང་འདུག་གོ་གི། དེ་ཅི་ནི་ད་དེ་ཡི་བ་གི་ར་ང་ཡ་མཚན་ཡ་མཚན་བཀག་འགོག་མི་ཡེད་གི། ལགས་སེ། ད་ང་སྒྲ་རིག་ནང་ཡོད་དུས་སྐབས་སུ་ང་གླུ་གར་ནང་འདུག་གོ་གི་ཟེར་ནི་གི་ཡིན་སོག་རེད་རེད། གི་དེ་གི་ང་ཡ་མཚན་བཀག་འགོག་མི་ཡེད་གི། ལགས་སེ། དེ་ནས་ངའི་སྤྲུལ་སྐུ་ངའི་ཆ་སློབ་གྲྭ་གི་སློབ་གྲྭ་འཛུགས་ནོ་ཡོད་མོ། རེད་རེད་རེད། དེ་རེད་རེད། ངས་ཡར་ཞུ་ཡི། ང་ཕྱིར་གླུ་གར་ནང་འདུག་ན་ཨེ་ཆོག་གི་ཟེར་ངས་དེ་མོ་བཤད། ལགས་སེ། དེ་ནས། དེ་ནས་ཁོང་རིག་གི་ཡིན་ལྷ་མི་ཆོག་ནི་གསུང་གི། ལགས་སེ། དེ་ནས་ང་ཡང་ཕྱིར་ལོ་གསུམ་མ་གླུ་གར་ནང་བསྡད་དང་། ད་ངས་དེའི་ནང་ནས་ཙི་གེ་སྒྲ་སྦྱོང་རྒྱུ་དང་དེ་ནས་ཅིག་ཡང་ཡི་གེ་ལམ་ཁ་ནས་ཙི་གེ་རེ་ཨེ་ཤེས་དེའི་དམ་ཟིག་ཡང་ལོ་གསུམ་མཐར་ཕྱིན་སོང་དམ་ཟིག་ཨ་ལེ་ཨ་ལེ་ཨ་ལེ། ཡ་དང་པོ་སྒྲ་རིག་པ་རེད་བ། དེ་སྦྱོང་ཕར་མཐར་ཕྱིན། ཨ་ནི་ཚུར་འོང་ནས་ཡང་ཁོ་ཚོ་གི་གླུ་གར་གི་འཛིན་གྲྭ་ནང་ནས་ལོ་གསུམ་སློབ་སྦྱོང་བྱས་ས་རེད་བ། ཨ་ནི་ད་ལྟ་འདྲ་བྱས་ན་དེ་མཐར་ཕྱིན་ནས་རང་རང་གི་གླུ་དབྱངས་ལེན་འདུག་ཡ་རེད་བ། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ལགས་སེ་ལགས་སེ། ད་ངོ་མ་སློབ་སྦྱོང་བཟོ་རྒྱུ་ཡིན་ན་ཡང་མང་པོ་རེད། མི་ཚེ་གཅིག་གི་ནང་ལ་སློབ་སྦྱོང་ཅི་ཡིན་ན་ད་སྦྱོང་ནས་ཚར་རྒྱུ་ཡོད་མ་རེད་བ། ཨ་ནི་གླུ་དབྱངས་ལེན་རྒྱུ་ཡིན་ན་ཡང་རང་ལ་དགའ་མོས་ཅིག་ཡོད། རང་ལ་མོས་པ་ཅིག་ཡོད་ཚར་དུས་དེ་སྦྱོང་ཡོང་དུས་ཡིན་ན་ཡང་དེ་འདྲའི་གི་དཀའ་མོ་ཡོད་མ་རེད་བ། ཨ་ནི་ཁྱེད་རང་འདྲ་ཅིག་ནི་ངོ་མ་ལོ་ཆུང་ཆུང་རེད། ཨ་ནི་སྐད་ཡང་དཔེ་མ་སྲིད་པ་སྙན་པོ་འགི་ལེ། ཨ་ནི་རྗེས་མ་ཡིན་ན་ཡང་མུ་མཐུད་ནས་ཤུགས་རྒྱོབ་ཤོག་ཨ། ཡ་ཡ། ཡ། 你看看，班措才20几岁哈，现在的歌就这么棒了。但是虽然年龄很小啊，也刚可以说是刚刚步入这个音乐的道路上，现在也正在学习音乐。那对于未来的音乐的梦想有什么样的期待？有什么样的计划呢？ ད་མ་འོངས་པའི་འཆར་གཞི་ཟེར་ན། དེ་དེ་འདྲ་བོ་ད་དེང་སང་ཡང་ཆི་ཟེར་དགོས་འདྲ་གོ། དེ་མོ་དམངས་ཁྲོད་དེ་མོ་མ་ཡིན་པའི་ཅིག་ད་དེང་རབས་ཀྱི་གླུ་ག་རེད། དེ་མོ་དེ་བླངས་ནི་མང་གི་མོ། རེད། ཡིན་རུང་གི་ད་དམངས་ཁྲོད་ཀྱི་ད་རྡུང་ལེན་དང་དམངས་གླུ་ལ་སོགས་པ་ཡང་ཡི་ཟིག་མང་མེད་གི་མོ། རེད། དེ་ཡིན་ན་ད་སྔར་གཙོ་བོ་ལམ་ཁ་འདྲ་བོ་ཡིན་ན་ད་ང་ཅག་དམངས་ཁྲོད་ཀྱི་རྡུང་ལེན་དང་དེ་ནས་དམངས་གླུ་སྒྲུང་དང་མགུར་ལ་སོགས་པ། དེ་ཆ་ག་བླངས་ཡི་དེ་ཆ་གཙོ་བཟུང་ཡི། དེ་ནས་ད་ང་ཅག་དམངས་ཁྲོད་ཀྱི་རྡུང་ལེན་གྱི་སྟེང་ད་དེང་རབས་ཀྱི་རོལ་ཆ་ཡོད་ག། ཡོད་གི། རོལ་མོ་དུམ་ཙི་གེ་རེ་སྣོན་ནས། ལགས་སེ། དེ་ཡིན་འདུག་ཀྱང་ད་དེ་ཉ་ལྷ་ན་བླངས་ཤིག་ལྟ་རྒྱུ། ལགས་སེ་ལགས་སེ་ལགས་སེ། དེ་བླངས་ཤིག་ལྟ་རྒྱུ། དེ་ནས་ད་གནའ་དེང་ཟུང་འབྲེལ་གྱི་རོལ་ཆ་གོ་མོ། རེད་རེད་རེད། རོལ་ཆ་གི་དེ་དབྱངས་ཡིག་གི་ལམ་ནས་ཙི་གེ་ཟིག་ཤིག་ལྟ་རྒྱུ། ལགས་སེ་ལགས་སེ་ལགས་སེ། ད་མ་འོངས་པའི་ཅིག་ཁ་ཕྱོགས་འདྲ་བོ་ཟེར་ན་ད་ད་དུམ་ཟིག་རེད། ལགས་སེ་ལགས་སེ། རེད། ད་ངོ་མ་མ་འོངས་པ་ལ་སློབ་སྦྱོང་བཟོ་རྒྱུ་ཧ་ཅང་མང་པོ་རེད། ད་ཁྱེད་རང་གི་ཟེར་བ་ནང་བཞིན་ད་ལྟ་འདྲ་བྱས་ན་ང་ཚོའི་དུས་ད་གི་གླུ་དབྱངས་འདྲ་བྱས་ན་ཧ་ཅང་ཕུན་སུམ་ཚོགས་པའི་གི་དུས་ཚོད་ཅིག་རེད། ཡིན་ན་དམངས་ཁྲོད་ཀྱི་ང་ཚོའི་བོད་ཀྱི་དམངས་ཁྲོད་ཀྱི་གླུ་གར་དེ་འདྲ་བྱས་ན་ངོ་མ་ནམ་མཁའི་གི་སྐར་མ་ནང་བཞིན་ཕུན་སུམ་ཚོགས་ལ་གྲངས་ལས་འདས་པ་ཅིག་རེད་བ། ཡིན་ན་ཡང་ད་ད་ལྟ་ང་ཚོའི་གི་བརྙན་གྱི་ཐོག་ནས་མར་ལེན་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་ད་དེའི་གྲངས་ཀ་དེ་བསྡུ་ཡོང་དུས་དུས་ཚོད་ཉུང་ཉུང་རེད་བ། ད་ཁྱེད་རང་འདྲ་བྱས་ན་མ་འོངས་པ་དམངས་ཁྲོད་ཀྱི་གླུ་གར་དེ་ཚོ་རྨང་གཞི་བཟོ། ད་དེའི་ཐོག་ལ་དུས་རབས་ཀྱི་རོལ་དབྱངས་ཡིན་ནམ་འདྲ། ད་དུས་རབས་ཀྱི་གསར་རྩོམ་ཡིན་ནམ་འདྲ། ཁོ་གཉིས་ཟུང་འབྲེལ་བྱས་ནས། ད་དམངས་ཁྲོད་ཀྱི་གླུ་དབྱངས་དེ་ཚོ་རྒྱུན་འཛིན་དར་སྤེལ་བྱེད་རྒྱུ་རེད་བ། དེ་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ད་དེ་ཚོ་ཚང་མ་ངོ་མ་དཔེ་མ་སྲིད་པ་ཡག་པོ་རེད། ཨ་ནི་མ་འོངས་པ་ང་ཚོའི་ཀྱང་འདི་ནས་ཁྱོད་རང་གི་ད་བསམ་དོན་ཡིད་བཞིན་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། བརྙན་འཕྲིན་འཕྲུལ་ཆས་འགྲམ་གྱི་བོད་རིགས་སྤུན་ཟླ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ད་ཐེངས་དགའ་སྤྲོའི་ཕོ་ཉའི་ལེ་ཚན་གྱི་གདན་ཞུའི་གླུ་མ་པད་མཚོ་ཡིན། ངས་འདི་ནས་འོས་སྦྱོར་བྱེད་རྒྱུའི་གླུ་འདྲ་ཟེར་ན་མ་སེམས་ཅན་སྐལ་བ་ཇེ་ཡག་རེད་ཟེར་ཤོད་རྒྱུའི་རྡུང་ལེན་འདི་ཡིན། འདི་ཡིན་ན་ད་ང་ཚོ་བོད་པ་གནའ་རིང་ནས་ད་བར་དུ་རྡུང་ལེན་འདི་ཉན་རྒྱུ་ཧ་ལས་པར་དགའ་གི། དེ་ཡིན་ན་ད་ང་ཚོ་བོད་ཁུལ་ན་ཆེས་དགའ་བསུ་ཐོབ་པའི་གླུ་བ་ཤེར་བསྟན་གདན་ཞུ་བྱས་འདུག་ཁྱེད་རང་ཡིན་ང་གཉིས་རྡུང་ལེན་འདི་མོ་ཟིག་ལེན་ན་ད་མང་ཚོགས་ཆེ་གི་རེ་བ་ཙི་གེ་ཟིག་སྐོང་ཐུབ་རྒྱུ་རེད་བསམ་མས། དེ་ནི་ཉམས་ལེན་ཡིན་ནི་ཡིན། དེས་ན་ངས་དེ་རིང་མ་སེམས་ཅན་དཀར་བ་ཇེ་ཡག་རེད་ཟེར་ཤོད་རྒྱུ་རྡུང་ལེན་འདི་ཁྱེད་རྣམ་པ་ལ་ལེགས་སྐྱེས་སུ་ཕུལ་བ་ཡིན། ཚང་མའི་ཐུགས་ཡིད་དང་མཐུན་པའི་བཀྲ་ཤིས་སྨོན་འདུན་ཞུ། དགའ་སྤྲོའི་ཕོ་ཉ། གཟའ་མཇུག་སྐྱིད་པོ། རེད་ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་དགའ་སྤྲོའི་ཕོ་ཉའི་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། མཇུག་མཐར་ང་ཚོའི་པད་མཚོ་ལ་བརྙན་འཕྲིན་འདི་གི་གྲོགས་པོ་ཚོར་ཅི་བཤད་ཨེ་ཡོད། ཨེ་ཡོད། ལགས་སེ་ཡ། ཐོག་མར་ང་འདི་ནས་ཁམས་པ་བརྙན་འཕྲིན་ཁང་གི་དགའ་སྤྲོའི་ཕོ་ཉ་ཟེར་གྱི་དེ་མོ་ལེ་ཚན་ཟིག་གི་སྟེང་གོ་སྐབས་འདི་མོ་ཟིག་བྱིན་ནོ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སེ། རྗེས་མ་ཡང་ད་གླུ་དབྱངས་གསར་པ་ཡང་ཡོད་ཡོང་རེ་ནས་རེད་བ། ང་ཚོའི་དགའ་སྤྲོའི་ཕོ་ཉ་ནང་ཡང་བསྐྱར་ཕེབས་པ་དགའ་བསུ་ཡོད། ཡ། ཡ། ད་རུང་ཤེས། དེ་ནས་ང་རང་གི་གླུ་མ་ཆུང་ཆུང་ཟིག་ཡིན་ནི་རྐྱེན་གྱིས། ད་གསར་དུ་གླུ་མ་གཞི་ནས་འགྲོ་ཧོ་ནས་གླུ་མ་ཆུང་ཆུང་ཟིག་ཡིན་ནི་རྐྱེན་གྱིས་ཚང་མས་ང་ལ་ནམ་རྒྱུན་རྒྱབ་སྐྱོར་དང་ཐུགས་ཁུར་བྱེད་རྒྱུ་ངས་སྙིང་ཐག་པ་ནས་རེ་བ་ཞུ། དེ་དང་ཆབས་ཅིག་ཏུ་ད་ད་ལོའི་ལོ་འདི་འདྲ་ཟིག་ཡིན་ན་ད་འཛམ་གླིང་གི་ས་ཆ་ཕྱོགས་སོ་སོ་ན་ནད་ཡམས་འདི་མོ་ཟིག་ཁྱེར་གོ་གི་རེད། རེད་རེད་རེད་རེད། དེ་ཡིན་ན་ད་ཚང་མ་ནད་ཡམས་འདི་ལས་ཐར་རེ། ལུས་ལ་ན་ཚ་མེད་པ་དང་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ལགས་སེ་ལགས་སེ། ངོ་མ་རེད། 谢谢谢谢班措今天在欢乐清播客的舞台上带给我们这么多好听的歌曲，也给我们带来这么多动情的推荐，谢谢。我们也祝福这样的一个年轻、漂亮又质朴的女孩，在追梦的路上能够越飞越高，一帆风顺，好吗？祝福你，祝福。好了，各位，到这里我们本期节目就结束了。欢乐新播客，轻松过周末，下期节目咱们再见。 ཡ། ད་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།